བའི་ལ། ཁ་དེ་གི་ཕུག་འགྲོ་དོ། Bye, Balu. Bye, girls. Bye. Dadu, bye. Bye, Mari, bye. ད་འདི་ང་ཚོའི་ཀེམ་རེད་ད། བུ་མོ་ད་ག་བའི། ད་རེས་གཟའ་མིག་དམར་ར་སྐུ་ཞབས་ལགས་ཀྱི་བ་སི་ཀེ་ཊི་རྩེ་ཡོད་ད། མི་མང་པོ་ད། ཨོ་མིག་དམར་ཚེ་རིང་། བཀྲ་ཤིས་བདེ་ལེགས། དེ་རེད་ད་ང་ཚོ་གནམ་གཤིས་ད་ད། གཞིས་ཆགས་གནམ་གཤིས་ག་འདྲས་འདུག་རྒྱུ་ནང་ལ་རྒྱུ། ག་རུ་ར་ཅི་ལི་རྒྱུ། མི་ལས་ཀ་འགྲོ་གི་རེད་མི་འདུག་དེ། རྐུབ་ལ་རྒྱུག་ལས་ནས། དེ་ནས་འདི་འགྲོ་རེད། ཁྱི་རྐུབ་ལ་རྒྱུག་ལས་དོ། འོན་ཏེ། གནམ་ད་གནམ་ལ། གནམ་འདི་ཚོ་ག་འདྲས་གཙང་མ་འདུག་ག། ཨོ་ཁེ། ད་དེ་ནས་མ་རབ་ཚོ་བའི་རོང་ཚོ་ནང་ག་ད་ད། ད་ནང་ག་ད་དེ། जीने के लिए सोचा था मैंने तुझको देखा था। གཞིས་ཆགས་གནམ་གཤིས་ག་འདྲ་སྐྱིད་པོ་འདུག་གནམ་གཤིས་ཚ་བ་ཡོད་རྒྱུ་དུ་ཟ་ངས་ཚ་བ་གནམ་གཤིས་བཏང་དགོས་པ་དེ་མི་ཡ་ལོ། ད་ངའི་གི་གྲོགས་པོ་གཉིས་ཕེབས་ཀྱི་ཡོད་རེད་པས། ཇེག་དང་བ་ལུ། སྦྱིན་བདག་དེ་ལ་འགྲོ་སོང་། ད་ཁོང་ཚོ་ཟ་ཁང་སྒོ་རྒྱག་ཞིག་དེ་རེད། འདི་ཨ་ཅག་སྒོ་ཕྱེ་ཡོད་མེད་ཧ་མ་སོང་། འདི་སྒོ་ཕྱེ་ཡོད། Good morning. ཞོགས་པ་བདེ་ལེགས་ཇོ་ལགས། ཨོ་གྲོགས་པོ་བཀྲ་ཤིས་བདེ་ལེགས། After long time. Hope the malasi. ཝོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་ཤར་རེད། ད་དེ་ང་ཚོ་དཔེ་སོང་ང་ལས་ཀ་བྱེད་ག་སླེབས་ཚར་བ་རེད། ད་མ་སི་ཊར་ལི་ར་ལས་ལས་ཀ་བྱེད་འགྲིག་རེད། ལས་ཀ་དེ་བྱས་རེད་མ་རེད། འོན་ཏེ་ཇི། ཨ་ནི། དེ་དེ་ག་འདྲ་རེད་དེ། ད་ལྟ་ངེད་ཀྱི་ཡོད་ར་ཅིག་ཡུལ་གང་ནས་མ་བི་ཌིའོ་ཅིག་བཟོས་ནས་སླེབས་ཡོད་ར། བི་ཌིའོ་དང་པོ་དེ་རེད་ར། ཨ་ནི་དེ་དེ། ཧེལ་མེཊ་གོན་དགོས་མ་ར་ནམ་རྒྱུན་ནས་ཨ་ནི་དེ་སྤྲོད། ཡག་པོ་རོ་ཞིག་འདུག་བསྐྱར་དུ་ཅིག་ར། ད་ཚོད་10་པ་ཟེར་ང་ཚོ་ཚོད་10་པ་ལ་ཇ་བཏང་རེད་ར། ད་ཁ་སང་ནས་ད། སྔོན་མ་ནས་ད་མི་འདི་ལ་དེ་སྐོར་རིག་འཛིན་ཁྱོད་རང་གིས་ཅིག་ལྷག་དཀར་ཡག་པོ་མི་འདུག་གཙང་མ་མཐོང་གི་མི་འདུག་ལབ་ནས་ར་དྲང་པོ་བཤད་ར། འོན་ཏེ་རུ་ལབ་ཀྱི་འདུག་ར། ཁྱད་ཡོད་མ་རེད། ད་མེད་པ་རྒྱུ་མཚན་དེ་ངས་བཤད་དགོས་ར། ད་ང་རང་གིས་ད་གང་དྲག་དྲག་བཟོ་གི་འདུག་ར། གང་ཐུབ་ཐུབ་བྱེད་ཀྱི་ཡོད་ཡ། ངས་ཀུན་ནས་ལན་ད་ར་ཨེ་ཌི་ཊར་ཡིན་ནའི་གང་ཐུབ་ཐུབ་ད་ང་བི་ཌིའོ་བཟོ་གི་ར། ལའིཊ་གློག་ཁོ་ར་མར་བཅག་ནས་ཡོད་ར། ངས་ལའིཊ་ད་ཡོད་ར། ང་ཚོ་ནི་མ་སོང་ནས་ད་ཀེམ་ར་ག་ཅིག་ལའིཊ་དེ་ཡོད་ར། ཏིས་ཅིག་ང་ཚོ་ནི་བེག་གྲའུན་ལའིཊ་དེ་ཏིས་ཅིག་ང་ཚོ་མའི་ནས་བཏང་སོང་ན། ཏིས་ཉུང་བཏང་སོང་ན་ཨ་ནི་ཁོ་ཏིས་ཅིག་ང་ཚོ་ཨེ་ཌི་ཊར་བྱེད་དུས་ལའིཊ་དེ་ཡང་ཏིས་ཅིག་བླུགས་ཡོད་ར། ད་ཁ་ཤས་ཁ་ཤས་ལ་ཁྱེད་རང་ཚོ་བླུགས་ཡོད་ར་ཧ་གོ་ར། ཁ་ཤས་ཁ་ཤས་ལ་ཡོད་མ་རེད། ད་ང་ཚོའི་ཀ་ལར་དེ་གས་ཀྱི་རེ་ཊིང་བླུགས་དགོས་ར། ད་ཡུ་ཊུབ་ནང་ཨབ་ཌེཊ་བྱེད་ཀྱི་ར། བླུགས་བི་ཌིའོ་དེ་བླུགས་དུས་སྐབས་སུ་ཁ་ཤས་ཕ་གི་ནས་ཁོ་རང་ལ་ཨ་ནི་ག་ལབ་དགོས་ར། ཡུ་ཊུབ་ཁོ་རང་ལ་ཡོད་ར། ཏིས་ཅིག་སི་པེ་སི་ཅིག་ཡོད་ར། འོན་ཏེ་གི་ཀ་ལར་ཁོ་ར་ཨ་ནི་ད་ག་རང་གི་ཁོ་ཚོ་གི་ཨ་ནི་ཁོ་ཚོ་གི་ ག་ལ་བར་ད་ཁོང་ཚོ་གི་གྲོད་ཁོག་ཆུང་དྲགས་ནས་ར་ང་ཚོ་གི་དེ་ལའིཊ་མང་དྲགས་ནས་ནི་འོན་ཏེ་གི་ཨ་ནི་ཏེས་གདོང་པ་ཚང་མ་ཤིབ་ཤིབ་འགྲོ་ས་འདི་རུ་མཐོང་གི་ར། ང་རང་ཉོབ་པོ་དུ་ཡ་འདི་བི་ཌིའོ་དང་པོ་ཉིད་ལ་ཁྱེད་རང་ཚོ་མ་ལྟ་ཉིད་ལ་ང་རང་ཡ་ཐེ་ཨེ་ཌི་ཊར་བྱེད་དུས་གཅིག་ལྟ་ར། ཨེ་ཌི་ཊར་བྱེད་དུས་ད་ཡོད་ཡག་པོ་ད་ཡུ་ཊུབ་ནང་སླེབས་ར། ང་རང་ཐེངས་གཅིག་ལྟ་འོ་ར། འོན་ཏེ་ལྟ་དུས་སྐབས་སུ་ལ་འོན་ཏེ་ཨ་ནི་སེམས་པ་ཚང་མ་ཉོབ་ཏིང་བྱེད་དུ་ར། དྲང་པོ་ཡིན་ར། གང་ཐུབ་ཐུབ་བྱེད་ཀྱི་ཡོད། དགོངས་འགལ་ཁྱོན་ནས་མེད་པ་ཅིག་ཞུ་ཡ་ཡིན་ར། ཡིན་ནའི་གང་ལྟར་ཞུ་ལ་གང་ཐུབ་ཐུབ་ཡིན་ནའི་ད་ཏིས་ཏིས་མི་གཅིག་ལ་འདི་བི་ཌིའོ་གཅིག་བཟོ་དུས་སྐབས་སུ་ལ་འདི་སོང་ད་ང་ར་ད་ཨོ་སོ་ཨོ་ཁེ་ཁྲིག་གི་ར། མི་གཞན་དག་ཅིག་ལ་ད་གཞས་འཁྲབ་དེ་ར་ཕ་ཆོས་དེ་ལ་འདི་ང་ཚོ་གི་བི་ཌིའོ་འདི་རྒྱབ་དུས་ཀེམ་ར་འདི་ཁྱེར་འགྲོ་དུས་ར་ཨ་ནི་ཕ་ཆོས་དེ་ཏིས་ཅིག་མ་བདེ་སི་སི་རོ་ཡོང་གི་ར། སུ་ཡིན་ནའི་རེད་ཡ། སོ་སོ་ཡིན་ནའི་རེད་ར། མ་བདེ་སི་སི་རོ་ཡོང་གི་རེད་ཏིས་ཅིག་ར། འོན་ཏེ་གི་ཨ་ནི་ཡག་པོ་མི་འདུག་ཡང་ཁོང་ཚོ་ལ་འདི་བི་ཌིའོ་བཟོས་བསྡད་ན་ར། བྱས་བསྡད་ན་འོན་ཏེ་གི་ད་ཡང་ང་རང་འོན་ཏེ་གི་འགྲོ་ཅིག་བསམ་སོང་། ཡིན་ནའི་ད་ལྷག་དཀར་འཁྲབ་མཁན་ཚང་མ་གི་དཔེ་ཡག་པོ་བྱས་ནས་ར་ང་ཚོ་ལ་ཡུ་ཊུབ་པར་མང་པོ་ཞིག་སླེབས་ཡུ་ཊུབ་པར་མང་པོ་ཞིག་སླེབས་རེད་ར། ཨ་ནི་ཁ་ལ་བ་ར་ཡུ་ཊུབ་པར་མང་པོ་ཞིག་སླེབས་གོ་ར། ཁོང་ཚོ་འདི་ཚོ་ཁོང་ཚོ་ལ་ཁེ་གུ་ཞིག་ལབ་གོ་མ་རེད། བི་ཌིའོ་བཟོས་བཅུག་གོ་རེད་ར། ཁོ་རང་ཚོ་སྙིང་རྗེ། Thank you so much. འདི་ག་ཚང་མ་ལ་ལྷག་དཀར་འཁྲབ་མཁན་ཆེ་ཆུང་རྒན་གཞོན་མེད་པ་ཚང་མ་ལ་thank you so much. ལྷག་དཀར་འཁྲབ་མཁན་ཚང་མ་ལ་ར། འོན་ཏེ་རོ་ཆེ། ཨ་ནི་གཅིག་ག་ཁ་ཤས་ཀྱིས་ལབ་དང་ང་ཚོ་དེ་ཁྱོད་ཚོ་བེ་ལ་ཀོ་པི་རོགས་ཚ་བོ་འདུག་ཨ་ནི་ལྷག་དཀར་ཞེ་པོ་འཁྲབ་ཀྱི་འདུག་ལབ་ནས་ར། ང་ཚོ་ག་རེ་ལབ་དགོས་ད་ལྷག་དཀར་ཡོད་ནི་ལྷག་དཀར་གཅིག་ཡོད་ན་ཡོད་ར། མི་མང་ཆེ་ལ་ཡོད་ར། ད་ཁ་ལ་བ་ར་ང་ཚོ་ལ་ལས་ཀ་འགྲོ་ཆེ་ར་འགྲོ་ད་ལས་ཀ་མིང་སི་ད་བྱ་འགྲོ་བཙོང་བ་ཚོང་འགྲོ་ཆེ་ཕོག་འགྲོ་གོ་ཁོ་རང་ཚོ་ར། རྒྱ་གར་ཡིན་ནའི་རེད་ར། པ་ནི་པུ་རི་བཙོང་མཁན་དང་མ་ས་ལ་འགྲོ་དང་འདི་བཙོང་མཁན་མང་པོ་ཡོད་རེད། ཡིན་ནའི་ཁོ་རང་ཚོ་ད་ཁོ་རང་ཚོ་ནང་གི་འགྲོ་སོང་ཞིག་ཐོན་ཆེ་གོ་ར། འོན་ཏེ་གི་ད་འདི་རེད་ཡག་པོ་འདུག་ཨ་ནི་གཅིག་ལ་ཕན་གོ་ར། ཡིན་ནའི་བསམ་བློ་ཞིག་བཏང་ནས་ར་གཅིག་ལ་ཕན། ང་ཚོ་རིག་གཞུང་འདི་བདག་པོ་རྒྱབ་འདི་རོ་ཆེ། ང་རང་གི་བསམ་པ་ལ་འདི་རོ་ཆེ་བསམ་སོང་། ད་འདི་རོ་ཆེ་རེད། ད་སྔོན་མ་ནས་ལན་རྒྱག་ར་མ་ཁ་ཅིག་ནང་ད་ངའི་སྐྱེ་དམན་དྲང་པོ་ཡིན་ད་ར། བདེ་བོ་མི་འདུག་ཡ། སྐྱེ་དམན་ཏིས་ཅིག་མཚམས་མཚམས་བདེ་བོ་མི་འདུག་མཚམས་མཚམས་མགོ་ན་གི་འདུག་ལ། ད་ཡང་སོ་སོ་མོ་ལ་དོ་སྣང་མ་སྤྲད་ན་ཡག་པོ་མི་འདུག་ཡ། མ་རེད། སོ་སོ་སྐྱེ་དམན་རེད། སོ་སོ་བཟའ་ཚང་རེད། ག་རེ་ཡིན་ནའི་རེད། ག་འདྲ་མ་འདྲ། འོ་འདི་ནས་འོ་འདི་རོ་ཆེ་གི་ད་ངས་ང་རང་གི་ཁ་ལ་བ་ར་ད་གང་ཐུབ་ཐུབ་རོ་ཆེ་ད། མོ་རང་ལ་བྱས་འགྲོ་དང་ང་རང་ནང་དེ་ནང་བཞིན་གྱི་ད་ང་ཚོ་ནང་ལ་ཡོང་འབོར་སླེབས་སང་ང་ལས་ཀ་བྱས་ནས་ང་མི་འདུག་མེད་དུས་ང་རང་ཧུར་ཐག་པ་ད་ལས་ཀ་ལས་མ་ལས་ན་ང་ཚོ་ལ་དེ་ག་ཅིག་གི་སོ་སོ་ལ་གྱོང་རག་ར་ཡང་གྱོང་རག་ར། འོ་འདི་གི་གྱོང་མ་རག་པ་ཆེད་དུ་ད་གྱོང་རག་ར་ད་སོ་སོ་དོ་གྱོང་རག་ར། སོ་སོ་ལ་འདི་དཀའ་ངལ་མ་འཕྲད་པ་ཆེད་དུ་ཡིན་ནི་ལས་ཀ་དེ་ཧུར་ཐག་པ་ད་རུ་བྱས་འགྲོ་བྱས། འོ་འདི་རུ་བྱས་བ། ཨ་ནི་ག་ལ་འོ་ར་ད་དེ་ནས། དམིགས་བསལ་འདི་རུ་ཇི་རེད་ཤག་ད་ངེད་ཀྱི་ད་ནམ་རྒྱུན་ནས་འདི་རུ་བྱས་བི་ཌིའོ་འདི་བཟོ་སྟངས་འགྲོ་བྱས་ལྷག་དཀར་དེ་ག་བྱེད་རོ། ཨ་ནི་ཁ་ཤས་ཀྱི་ལྷག་དཀར་ལ་འདི་ལབ་དུས་སྐད་ཆ་འདི་ཚོ་རེད་རོ། དྲང་པོ་ཡིན་ད་རོ། ཨ་ནི་ད་ང་ནི་གས་མཐོང་མི་འདུག་ཡ། འདི་ཚོ་ཚང་མ་རོ། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ལྷག་དཀར་རེད། ལག་པ་བརྐྱངས་ན་ཨ་ནི་སྔོན་མ་ངས་ལའིབ་གཅིག་ནང་ལབ་ཡ་འདུག་ལབ་ཡོད་རོ། ལག་པ་བརྐྱངས་ན་ང་ཚོ་གི་ལག་པ་འདི་འདི་འཁྲབ་ན་འདི་འདི་ནི་རྒྱ་མི་གི་འཁྲབ་སྟངས་རེད་ལབ་ཤག་ད་དངོས་གནས་ལས་དྲང་པོ་ཡིན་ད་ར། ང་ད་བོད་ནས་སླེབས་ཀྱོག་ཡིན་རོ། ཡིན་ནའི་ང་བོད་ལ་གླིང་ག་མཐོང་མྱོང་ར། ང་79གི་སྤུ་གུ་ཡིན་དུས་ང་87ལོ་ལ་ང་རྒྱ་གར་སླེབས་ར། ང་ཚོ་བོད་ལ་གླིང་ག་འདི་མཐོང་མྱོང་ར། བོད་ཀྱི་གླིང་ག་འདི་འདི་བཏང་དུས་འདི་ཚོ་ལག་པ་འདི་གནམ་ལ་བརྐྱངས་གཞས་འཁྲབ་འདི་བྱེད་གོ་ར། ལག་པ་ག་རེ་འདི་ཁམས་དང་། ད་མཚམས་མཚམས་འདི་ད་ང་རང་ཚོ་སུ་ཡིན་ནའི་ལ་ཞེ་ཕི་གི་འདི་སྙིང་རྗེ་མོ་འདུག་ལབ་ན་ང་ཚོ་འདི་ཕུ་ཐུང་རིང་པོ་བཏང་ནས་འོ་འདི་ར། ད་ཕུ་ཐུང་རིང་པོ་སླེབས་པ་འདི་ཕུ་ཐུང་འདི་གཡུག་གོ་ར། ལག་པ་གནམ་ལ་འགྲོ་གི་ཡོད་ཁུལ། ད་ང་ཚོ་ད་ལྟ་ལག་པ་འདི་ཕུ་ཐུང་རིང་པོ་མེད་དུས་ལག་པ་འདི་ནི་འདི་ནས་འགྲོ་བྱས་ར་མི་འདུག་ར། འོ་འདི་རོ་ཅིག་རེད། ཚང་མ་ལ་ནི་ང་རང་ཚོའི་སྤྱི་ཚོགས་འདི་ད་གལ་དཔེ་ཡག་པོ་འདུག་ར། བོད་པ་གི་སྤྱི་ཚོགས་འདི་སྐྱིད་པོ་ཡི་འདུག་ནང་པ་སངས་རྒྱས་ཀྱི་མི་རེད། ཚང་མ་སེམས་པ་བཟང་པོ་ཡི་འདུག་ར། འདི་ནང་བཞིན་ཨ་ནི་ངས་ང་ལ་རྒྱབ་སྐྱོར་འདི་ནང་བཞིན་ཡག་པོ་བྱས་ནས་གནང་རོགས་གནང་། ཐུགས་རྗེ་གཟིགས། འདི་ནང་བཞིན་ཁྱེད་རང་ཚོས་རྒྱབ་སྐྱོར་ཡག་པོ་བྱས་ནས་གནང་གི་འདུག་གནང་རོགས་གནང་ར། ངའི་བི་ཌིའོ་འདི་ཤེར་མ་བྱས་ནས་གལ་མ་རེད་ར། ཤེར་བྱས་ནས་དཔེ་ཡག་པོ་འདུག་མང་ཐུབ་ལའིཀ་གང་ཐུབ་ཐུབ་ད་ཨ་ནི་སྐུ་མཁྱེན་གང་ཐུབ་ཐུབ་ལྟ་རོགས་གནང་ར། ཨ་ནི་གང་ཐུབ་ཐུབ་ལྟ་བ་ཡིན་ནའི་རེད། ད་ཁྱེད་རང་ངེད་ཀྱིས་ཅིག་ལབ་དགོས་ར། ང་ཚོ་མི་འདི་ལས་ར་པེ་ཤ་སྤྲད་མ་རེད་ད། པེ་ཤ་མ་སྤྲད་ན་ད་ར་ས་ལབ་དགོས། ང་ཚོ་བི་ཌིའོ་ཁྱེད་རང་ཚོས་ངའི་བི་ཌིའོ་གཅིག་ལྟ་ར། བི་ཌིའོ་གཅིག་ལྟ་ཚར་བ་ཞུ་ལ་དགེ་བ་ཞུ་ས་ཚར་ད། དངོས་གནས་དྲང་པོ་དྲང་རྐྱང་ཡིན་ད། མི་ག་ན་ཆོས་རེད་ལབ་ཤི་ད། ང་ཡི་ངས་ད་ང་ཚོ་ནི་མ་སོང་ན་ང་ཚོ་བིའུ་ག་ཚོད་སླེབས་འདུག་ག་ཚོད་སླེབས་མི་འདུག་ལྟ་རོགས། ང་བིའུ་བི་ཌིའོ་ལ་ར། དེ་རིང་ང་བིའུ་སི་གེ་སླེབས་ཤག་ལབ་ར། དེ་གེ་འོ་འདི་ནང་བཞིན་རེད་ར། མི་ང་བིའུ་ཡག་པོ་སླེབས་སོང་ན་ང་དགའ་གི་ར། འདི་ནང་བཞིན་ལའིཀ་གི་ཡོད་ན་དགའ་གི་ར། འོ་འདི་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཞུ་གི་མཇལ་ཡོང་། Bye bye, see you. ཇེ་ཏི་པད་ཇེ་བྷ་རད། བོད་རྒྱལ་ལོ།